བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་2པའི་ཚེས་པ་22དང་། ཕྱི་ལོ་2012ཟླ་བ་4པའི་ཚེས་13གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་མང་ཚོགས་ཀྱི་ཕེབས་སྐྱེལ་དང་བཅས་བཞུགས་སྒར་ནས་ཨ་རི་དང་ཁེ་ན་ཌ་བཅས་ཀྱི་ནང་མཛད་འཆར་ཆེད་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ༸གོང་ས་མཆོག་ནས་ཚེས་14ནས་28བར་ཨ་རིའི་མངའ་སྡེ་ཧ་ཝའི་དང་སན་ཌི་ཡ་གོ། ལོས་ཨན་ཇེ་ལེས། ཆི་ཀ་གོ། ཁེ་ན་ཌ་བཅས་ཀྱི་ནང་སློབ་ཕྲུག་དང་མང་ཚོགས་ལ་སེམས་ཀྱི་ཤེས་ཡོན། མཛའ་བརྩེ་ནུས་སྟོབས་དང་ཞི་བདེ། བཟང་སྤྱོད་དང་བྱམས་བརྩེ། གནམ་གཤིས་འགྱུར་ལྡོག་སོགས་བརྗོད་གཞི་འདྲ་མིན་ཐོག་ལ་བཀའ་སློབ་དང་། དེ་བཞིན་འཇིགས་བྱེད་ཀྱི་བཀའ་དབང་དང་། ཨ་རིའི་ཆི་ཀ་གོར་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་ལྷན་ཚོགས་ཐེངས་12པ་ལྷན་ཚོགས་སོགས་ཀྱི་མཛད་འཆར་ཡོད་པ་རེད། དེ་ནས་ཚེས་28ཉིན་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་འཛམ་གླིང་ཀུན་ལ་སྨན་པའི་བཟང་སྤྱོད་སྐོར་མི་མང་ལ་བཀའ་སློབ་སྩལ་རྒྱུ་རེད་འདུག། རྒྱ་ནག་གཞུང་གིས་སྐྱེ་རྒུ་མདོར་ས་ཡོམ་ཤུགས་ཆེ་བྱུང་བའི་རྗེས་ནས་མང་ཚོགས་ཀྱི་སྡོད་ཁང་གསར་སྐྲུན་བྱེད་བཞིན་པ་རྣམས་ཚད་ལྡན་ཡོང་གི་མེད་པའི་སྐོར་ལ་མང་ཚོགས་ཁྲོད་གླེང་སློང་ཤུགས་ཆེ་ཡོང་གི་ཡོད་པ་བཞིན། ཉེ་ཆར་ཚེས་10ཉིན་ཐོག་བརྩེགས་3ཅན་གྱི་ཁང་པ་ཞིག་རྡིབ་སྐྱོན་བྱུང་ནས་ཉུང་མཐར་རྒྱ་རིགས་ལས་མི་ལྔ་ཙམ་འཆི་སྐྱོན་བྱུང་བའི་གནས་ཚུལ་ཐོན་འདུག་ཀྱང་། ས་གནས་འབྲེལ་ཡོད་ཚན་པས་གནས་ཚུལ་དེ་ཕྱི་ཕྱོགས་སུ་བརྒྱུད་བསྒྲགས་བྱེད་མི་ཆོག་པའི་བཀག་འགོག་བྱས་འདུག། དེ་འདྲ་སོང་ཙང་ས་གནས་བོད་རིགས་མང་ཚོགས་ནས་ཀྱང་ཁང་པའི་སྤུས་ཚད་ཡག་པོ་མེད་པའི་གནས་ཚུལ་དངོས་མཐོང་བྱུང་བར་བློ་འཚབ་ཆེན་པོ་བྱེད་བཞིན་པ་རེད་འདུག། དེའི་ཐོག་ལ་ས་ཆ་ཡག་པ་དང་སྤུས་ཀ་ལེགས་པ་རྣམས་རྒྱ་ནག་གཞུང་ནས་བཙན་འཕྲོག་བྱས་པར་མང་ཚོགས་ནས་ས་གནས་འབྲེལ་ཡོད་ཚན་པར་ཞུ་གཏུག་བྱས་ཀྱང་བདག་སྤྲོད་རྩ་བ་ནས་བྱ་གི་མེད་པའི་གནས་ཚུལ་ཐོན་འདུག། དཔལ་ལྡན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ད་རིང་མེས་དབོན་དཔེ་སྟོན་གཙུག་ལག་སློབ་གྲྭའི་འཛིན་གྲྭ་དྲུག་པ་ནས་བརྒྱད་པ་བར་གྱི་སློབ་ཕྲུག་ཚོར་བཀའ་སློབ་དང་སློབ་ཕྲུག་ཚོའི་དྲི་བར་བཀའ་ལན་ཡང་གནང་འདུག། དེ་ནས་བདུན་ཕྲག་འདིའི་ནང་གི་གལ་ཆེའི་གནས་ཚུལ་ཁག་ཅིག་ནི། ཟླ་བ་སྔོན་མའི་ཚེས་30ཉིན་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་བོད་མདོ་སྨད་རྒྱལ་རོང་ཚོ་བདུན་ཀིརྟི་དགོན་པའི་དགེ་འདུན་པ་བསྟན་པ་དར་རྒྱས་ལགས་ཚེས་7ཉིན་རྔ་བ་ཁུལ་གྱི་སྨན་ཁང་ཞིག་ཏུ་འདས་གྲོངས་སུ་གྱུར་བ་རེད། ཟླ་བ་3པའི་ཚེས་30ཉིན་དགེ་འདུན་པ་བསྟན་པ་དར་རྒྱས་ལགས་དང་འཆི་མེད་དཔལ་ལྡན་ལགས་གཉིས་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་བ་རེད། འཆི་མེད་དཔལ་ལྡན་ལགས་ཟླ་བ་དེའི་ཚེས་31ཉིན་འདས་གྲོངས་སུ་གྱུར་བ་རེད། རེས་གཟའ་ལྷག་པའི་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་འཛམ་གླིང་གི་སྣེ་གསུམ་པ་བོད་དང་དེའི་གོ་ལའི་གལ་གནད་ཞེས་པའི་ལྷན་ཚོགས་ཤིག་གངས་སྐྱིད་ལས་བྱེད་གསོལ་ཐབ་ཚོགས་ཁང་ནང་ཚོགས་གནང་ཡོད་པ་རེད། ལྷན་ཚོགས་དེའི་ཐོག་བོད་པ་དང་རྒྱ་གར་རྒྱལ་སྤྱིའི་མཁས་པ་བཅས་ནས་རྒྱ་ནག་གཞུང་གི་སྲིད་བྱུས་དང་གོ་ལའི་གནམ་གཤིས་འགྱུར་ལྡོག་དེས་རྐྱེན་པས་བོད་ཀྱི་ཁོར་ཡུག་ཐོག་ལ་ཁྱད་པར་ཇི་ལྟར་བཟོ་གི་ཡོད་པ་དང་། བོད་ཀྱི་ཁོར་ཡུག་ལ་རྒྱལ་སྤྱིའི་ངོས་ནས་དོ་སྣང་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་ཐོག་ལ་གོ་བསྡུར་དང་གཏམ་བཤད་བྱས་ཡོད་པ་རེད། དེ་རིང་ད་ལྟ་ང་ཚོ་དེ་བཀའ་བློན་ཁྲི་པས་དབུ་འབྱེད་གནང་པའི་ད་ལྟ་དེ་ཚོགས་འདུ་ཉི་མ་གཅིག་གི་དེ་ད་ལྟ་དེ་ཡ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ག་རེ་རྒྱལ་སྤྱིའི་ཚོགས་འདུ་ཚོགས་པ་ཐེངས་མ་དང་པོ་དེ་རེད། ད་དེ་ཚོགས་འདུ་དེ་ད་གཞི་ར་དེ་བོད་ཟེར་ཡ་དེ་ད་ལྟ་ཕ་གིའི་འཛམ་གླིང་ནང་ལ་གནད་འགག་ཆེ་ལོས་ཡོད་མ་ཡོད། ད་དེ་ཆབ་སྲིད་དང་དེ་ཚོ་སྐད་ཆ་གང་མ་བཤད་ཀྱང་ཆབ་སྲིད་མིན་པའི་ཕ་གིའི་བོད་ནས་ད་ལྟ་དེ་བཀའ་བློན་ཁྲི་པས་གསུངས་པ་གཞི་བཟུང་བྱས་ནས་ད་ལྟ་དེ་ཨེ་ཤ་ཡ་ནང་ལ་འགྲོ་མཁན་གྱི་དེ་གཙང་པོ་དེ་གནད་འགག་ཆེ་ཤོས་10བོད་ནས་ཡོང་གི་ཡོད་རེད་པ། དེ་ཡིན་དུས་ད་ལྟ་གཙང་པོ་དེ་ཚོའི་ཆུ་ད་ལྟ་བོད་པ་མིན་པ་ཨེ་ཤ་ཡ་ནང་ལ་ཡོད་པའི་ད་ལྟ་མི་མང་ས་ཡ་མང་པོའི་ད་ལྟ་ལྟོ་གོས་དང་འཚོ་བ་ལ་ཐུག་བསྡད་པ། ད་དེའི་གནད་འགག་གི་ཆེད་དུ་དེ་ཚོགས་འདུ་དེ་བསྐོངས་པ་རེད། དེ་ཚོགས་འདུའི་ནང་ནས་ད་ལྟ་ང་ཚོའི་སྐུ་མགྲོན་གཙོ་བོ་དེ་ད་ལྟ་ཨེམ་བྷ་སེ་ཌར་དཱ་ལིབ་མེ་ཏཱ་ཞུས་ཏེ། ཁོ་རང་གིས་ད་ལྟ་བཀའ་སློབ་གནང་བ་དེ་ད་ལྟ་ཕ་གིའི་ཁོར་ཡུག་གི་སྲུང་སྐྱོབ་སྐོར་བོད་དེ་གནད་འགག་ཆེ་ལོས་ཡིན་མ་ཡིན། ད་དེ་ནས་ང་ཚོ་དེ་ག་རེ་དེ་ལས་བྱེད་ཀྱི་ད་ལྟ་མང་པོ་ཅིག་གི་དེ་ད་ལྟ་ཕ་གིའི་བོད་ནང་རྒྱ་ནག་ཕྱོགས་ནས་དེ་གཏེར་ཁ་བཏོན་ཡག་ད་དེ་ནས་བོད་ཀྱི་ག་རེ་ད་དེ་བོད་དེ་ཨེ་ཤ་ཡར་གནད་འགག་ག་ཚད་ཆེན་པོ་ཡོད་མ་ཡོད་དེ་བྱས་ནས་ད་ག་འདྲ་མ་འདྲ་ང་ཚོ་དེ་བོད་ཀྱི་ཐོག་ལ་བཀའ་མོལ་གནང་མཁན་བོད་པ་རྒྱ་གར་དབྱིན་ཇི་ད་ལྟ་ཁོང་ཚོ་དྲུག་བདུན་ཡོད། རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དང་འཛིན་སྐྱོང་ལས་དོན་སྒྲུབ་ཕྱོགས་དང་དམིགས་བསལ་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྐོར་དགོངས་ཚུལ་གསན་བཞེས་ཆེད་དུ། དཔལ་ལྡན་བཀའ་བློན་ཁྲི་པ་མཆོག་དབུ་བཞུགས་ཐོག་བཀའ་ཤག་ལྷན་རྒྱས་དང་ལྷན་དུ་བཞུགས་སྒར་རྡ་རམ་ས་ལར་བཅའ་བཞུགས་བཀའ་ཟུར་དང་རང་དབང་ཅན་སྡེ་ཚན་གྱི་འགན་འཛིན་ཟུར་པ། དྲུང་ཆེ་ཟུར་པ་རྣམ་པ་བཅས་ཀྱི་བཞུགས་མོལ་ལྷན་ཚོགས་ཤིག་གནང་ཡོད་པ་རེད། ཉིན་དེར་བོད་མིའི་ཁེ་ལས་པའི་དང་བླངས་ཞབས་ཞུའི་ལས་གཞི་དང་ལས་གཞི་དེའི་དྲ་རྒྱ་བཅས་སྒོ་འབྱེད་གནང་ཡོད་པ་རེད། ལས་གཞི་འདི་ནི་བཀའ་ཤག་སྐབས་14པའི་གལ་གནད་ཆེ་བའི་ལས་གཞི་གཅིག་ཡིན་པ་རེད། ཨ་ནི་འདི་ལས་གཞི་འདི་གལ་ཆེན་པོ་ག་ཅི་རེད་ཟེར་བ་ཡིན་ན། ང་ཚོ་ད་ལྟ་བོད་པའི་ད་ཅིག་ག་ལབ་དགོས་རེད། བཙན་བྱོལ་ནང་ཡོད་པའི་སྤྱི་ཚོགས་དེ་ད་ཞེ་པོ་ཅིག་ཁ་འཐོར་བསྡད་ཡོད་རེད་པ། ད་དེ་ཚོ་གྲས་ང་ཚོ་འདིའི་ནང་ལོགས་ད་ཅིག་ཤེས་ཡོན་ཡོད་མཁན། སློབ་སྦྱོང་ཡོད་མཁན། ཨ་ནི་ཅིག་ནུས་པ་ཡོད་མཁན་ཚོ་ཅིག་ཡར་རུག་རུག་ཅིག་བྱེད་ཐུབ་ནས། ཁོ་ཚོ་གྲས་ལ་ད་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཡིན་ནའི་འདྲ། འདི་ནང་བཞིན་ཡང་ག་ལེ་ག་ལེ་ད་མ་འོངས་པ་ལ་ཡང་གཞུང་འབྲེལ་མེད་པའི་ཚོགས་པ་ཁ་ཤས་ནང་ལ་ཡི་ཅིག་དང་བླངས་ཐོག་ནས་དེ་འདྲས་ཅིག་ཕྱག་ལས་གནང་ཐུབ་ཡ་གི་ལམ་ཁ་ཞིག་ཚོར་ཅིག་བཟོ་ཐུབ་ན་བསམ། དེ་འདྲས་ང་ཚོ་འབད་བརྩོན་དེ་ཡིན། ཁོ་རང་ཚོ་གི་ད་སྤྱིར་བཏང་ཕྱག་ལས་ག་འདྲ་ཞིག་གནང་གི་ཡོད། ལའོ། ལས་ཀ་བྱེད་སྟངས་འདི་ང་ཚོ་ད་དེ་དཔེ་བཞག་པ་ཡིན་ན་ད་ལྟ་དབུས་སྒྲིག་འཛུགས་ནང་ལ་ང་ཚོ་ལྷན་ཁང་བདུན་བྱས་ཨ་ནི་རང་དབང་ཅན་གྱི་ལས་ཁུངས་མང་པོ་ཅིག་ཡོད་རེད་བ། ལའོ། དེ་ཚོ་མཉམ་དུ་ལས་བྱེད་མཉམ་དུ་མར་བསྡད་ནས་ཨ་ནི་ད་ཅིག་ཁ་ལོ་དགོས་ཡ་ག་རེ་འདུག་ལྷན་ཁང་རེ་རེ་ནང་ལ་ད་མི་ག་འདྲ་ཞིག་དགོས་འདུག་འདི་གཞིར་བཟུང་ཨ་ནི་ཅིག་ཁ་ལོ་རེད་དེ་འདྲའི་དང་བླངས་ཀྱི་ད་ཅིག་ཁ་ལོ་རེད་རྐུབ་བཀྱག་ཟེར་ནས་མ་འགྲིག་ཅིག་གོ་སྐབས་ཤིག་བཟོས་ནས་འདི་ཚོ་ཚང་མ་མར་ཅིག་ཤོག་གུ་ནང་མར་ཅིག་ཁ་ལོ་རེད་ལས་འགན་ག་རེ་ག་རེ་རེད་ཤག་དུས་ཚོད་ག་ཚོད་ག་ཚོད་བཏང་དགོས་འདུག་འདི་ཚོ་ཚང་མ་མར་ཅིག་ཤོག་གུ་ནང་མར་ཅིག་ཕབ། འདི་ང་ཚོ་ཕར་ད་ཅིག་ཁ་ལོ་ད་རེས་དྲ་རྒྱ་ཞིག་ང་ཚོ་ད་དབུ་འབྱེད་གནང་དགོས་པ་རེད། འདིའི་ཐོག་ནས་ཨ་ནི་གསལ་བསྒྲགས་གནང་ཡ་རེད། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་2པའི་ཚེས་23དང་ཕྱི་ཟླ་4པའི་ཚེས་14རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་ཆུ་སྟོད་འབྱུང་འཕྲོད་ས་ཆུ་བཅས་ཉིན་དེར་ཚེས་ཆ་བཟང་། དེ་སོང་ཙང་ལྷ་གསོལ་དང་གོས་རྒྱན་ཆ་གསར་པ་གོན་པ། མེ་ཏོག་ལྡུམ་ར་གསར་དུ་བཙུགས་པ། ཁྱིམ་དུ་ཁྱི་གསར་པ་ཉར་བ། ཞིང་ལས་བྱེད་པ། རབ་གནས་ཞུ་བ། ཚོང་ལས་རིགས་དབུ་འཛུགས་གནང་བ། ཆང་སའི་རྟེན་འབྲེལ་བྱེད་པ། དམག་བརྒྱབ་པ། སྲི་གནོན་བྱེད་པ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་དེར་བུ་ཡི་གནམ་སྒོ་འཁེལ་བས་ཉིན་དེར་ཕྲུ་གུ་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ཕྱི་ལ་ཐོག་མར་སྒོ་འདོན་བྱེད་པ་བཅས་ལ་ངན་པ་ཡིན་པས་འཛེམ་དགོས། འོན་ཀྱང་ཉིན་དེར་འཕྲོད་སྦྱོར་བཟང་ཡང་ལོ་རྟགས་བྱི་བ་དང་ལོ་རྟགས་ཕག་རྣམས་ཀྱི་གཤེད་གཟའ་འཁེལ་གྱི་འདུག་པས་ལོ་རྟགས་དེ་གཉིས་ཀྱི་མི་ཚོར་ཉིན་དེར་ངན་པ་ཡིན། བོད་ཟླ་2པའི་ཚེས་24ཕྱི་ཟླ་4པའི་ཚེས་15རེས་གཟའ་ཉི་མ་དང་ཟླ་སྐར་ཆུ་གནས་འབྱུང་འཕྲོད་ས་གནས་བཅས་འཕྲོད་སྦྱོར་ངན་པ་ཡིན། དེ་སོང་ཙང་ལྷ་ཁང་བརྒྱབ་པ། ཁྱིམ་གསར་པ་བཟུང་བ། སྐྲ་དང་སེན་མོ་བྲེག་པ། ཞིང་ཁ་བཏབ་པ། ནད་པར་གཤག་བཅོས་བྱས་པ། ཕྱོགས་བསྐྱོད་འགྲོ་ཡས། ནོར་དང་གཡང་ཕྱིར་གཏོང་བ། ཁ་མཆུ་བརྒྱབ་པ། དབང་བསྐུར་བ། གཞན་ཡང་ལས་གཞི་གསར་པའི་རིགས་ཕལ་ཆེ་བར་འགོ་འཛུགས་བྱས་ན་ངན་པ་ཡིན། ལྷག་པར་དུ་ཉིན་དེར་དམག་གི་གནམ་སྒོ་འཁེལ་གྱི་ཡོད་སྟབས། དམག་དྲང་བ་དང་ཁ་མཆུ་དང་རྩོད་པ་རྒྱག་ཡས་རིགས་ལ་ངན་པ་ཡིན་པས་འཛེམ་དགོས། ཐུགས་རྗེ་ཆེ།